ཐད་གཏོང་ནང་གསན་གཟིགས་གནང་མཁན་དང་པོ་ཁྱེད་ཐད་གཏོང་ཡང་རྒྱག་སྟབས་བདེ་པོ་ཡོད་ནི། ཨོ་ཁོང་དོ་ཁུར་འདུག་བ། འདི་སྒང་དུ་ཡང་ཅིག་དང་པོ་མི་གྲངས་2000་ལ་ཡར་བཞག་ཤོག་རེད། 2000་ལ། ཨོ་ལེ་ཧྲང་རིན་སི་ཅེས་རྒྱབ་ད། ཁྱེད་ཕ་ཡུལ་གང་ནས་རེད། ཡུས་ཧྲུའུ་ནས་རེད། ཨོ་ལགས་སོ་ལགས་སོ། དེ་ནས་ནམ་རྒྱུན་གླུ་ལེན་མཁན་རེད་བ། རེད་རེད། ཡ་ཡ། དེ་ཁོང་ད་གླུ་ཅིག་ལེན་གྱི་དགོས་མ་རེད། གླུ་ལེན་སྟབས་བདེ་པོ་ཡོད་རེད་བ། ལ་ལ་ཡང་དེ་གླུ་རྫུན་མ་ལེན་དུས་ཡང་སྟབས་བདེ་པོ་མེད་ཀྱི་དེ་འདྲ་ཡོད་རེད་བ། རེད་རེད་རེད། དེ་འདྲ་མེད་བ། མེད། དེ་ནས་ཡང་སྐད་འདྲ་ཅིག་གོ་འདུག་ད། ཡ་ཡ། ཡག་པོ་འདྲ་ཡོད་ས་མ་རེད། འདི་ན་ཡར་ཏོག་ཙམ་འགྲོ་དགོས་མ་རེད་ནས། འདི་ན་རེད་འདུག་ལ་འདི་ན། དེ་ནས་ད་ལྟ་དེ་ནས་སྐད་དེ་ཁོང་སྐད་ཚ་པོ་འདྲ་ད་ལས་མི་ད། ཡ་ཡ། ཡ། ཨ་ནི་ཁྱེད་རྣམ་པ་ཚོས་དང་པོ་ཁོང་ལ། དེ་འདྲ་ཅིག་མི་གྲངས་2000་ལ་ཡར་བཞག་ཤོག་ཁོང་ད་ཡང་དེ་འདི་སྒང་བཞག་ཡོང་གི་དེ་ཧྲང་རིན་སི་ཅིག་རྒྱབ་ད། ཡ་ལ་དེ་ནས་ཁྱེད་ཐད་གཏོང་ཡིན་པ། དེ་སྐད་དེ། ཨོ་ཡ། ཡ། ཡ་དང་པོ་2000་ལ་ཡར་བཞག་ཤོག་ནས་ལམ་སང་གླུ་ཟེར་ཡ་དེ་མགྱོགས་པོ་རེད་ད། དངོས་གནས་དྲང་གནས་གླུ་མིང་ག་རེ། བརྩེ་བའི་དྲ་རྒྱ། ལགས་སོ་ལགས་སོ། བརྩེ་བའི་དྲ་རྒྱ་ཡིན་ལ། རེད། ཨོ་ཡ་དེ་རེད། 100%། སྐད་གྲགས་ཡོད་རེད་བ། དྲ་ཐོག་སྒང་བརྩེ་བའི་དྲ་རྒྱ་ཟེར་ནས་ག་རེ་རེད། གླུ་ག་རེ་རེད། ངས་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། དགེ་རྒན་གྲོགས་ངན་ཆ་ལ་ལ་ཆ་མཉམ་ལེན་ཟེར་ཡོད། དེ་གོ་མྱོང་ཡོད། ཁོང་རྣམ་པ་ཚོ་གོ་མྱོང་ཡོད། གོ་མྱོང་ཡོད་ན་རིན་ཧྲི་ཟེར་ཐིང་གོ་ཟེར་ཅེས་རྒྱབ་ད། ཁོང་ངོ་ཤེས་མཁན་ད་ཨ་ནི་ཉན་མྱོང་གླུ་དེ་ཚོ་ཉན་མྱོང་ཡོད་ན། ཉན་མྱོང་ཡོད་ཟེར་ནས་ཡི་གེ་ཅིག་རྒྱབ་ད་ཏག་ཏག་རེད་བ། ཨོ་ལེ། ཡ་ཡ་ཡ། ཕལ་ཆེར་དེ་གི་ཉན་མྱོང་ཡོད་ས་ད། ཡ། ཡ་དེ་ནས་ཁོང་གི་ཨ་ནི་མཚམས་ནས་གླུ་ཅིག་ལེན་གི་འདུག་ཡ། ཚང་མ་ཐུགས་སྤྲོ་ཡོང་བ་ཤོག་ཡ། ཡ་ཉུང་ཉུང་ཙམ་ཡིན་འདུག་ཨ། ག་ས་གང་བ་པོ་ནས་ལ་ས་ལ་མོ་རྒྱབ་ཡོད། ཚེ་ས་སྙིང་གི་དམ་བཅའ་སྙན་མོ་ཡོངས་ལ་བརྗོད་ཡོད། བཀྲ་ཤིས་བདེ་ལེགས། དེ་གླུ་དེ་ཁྱེད་བླངས་གི་རེད་བ། རེད་རེད་རེད། དེ་གླུ་དེ་གོ་མྱོང་ཡོད། ཁྱེད་རྣམ་པ་ཚོས་གོ་མྱོང་ཡོད་དེ་གླུ་དེ། དེ་གླུ་དེ་ལེན་མཁན་དེ་རིང་ཕེབས་འདུག་ཨ། དངོས་གནས་དྲང་གནས། དེ་གླུ་དེ་གོ་མྱོང་ཡོད་ཁྱེད་རྣམ་པ་ཚོས། ད་ལྟ་གླུ་དེ་ངའི་རྣ་ལམ་ལ་མང་པོ་གོ་མྱོང་ཡོད་ད། དངོས་གནས་གོ་མྱོང་ཡོད་དེ་གླུ་དེ། ཐིང་གོ་ཟེར་ཚང་མ་གོ་མྱོང་ཡོད་ཟེར། དེ་གླུ་དེ་ཏོག་ཙམ་མར་རིང་དུ་འགྲོ་གི་རེད། དེ་གླུ་དེ་དངོས་གནས་དཔེ་ཡག་པོ་འདུག་ད། ངས་སང་ཉིན་བརྙན་ཐུང་ཅིག་བཟོ། ཁོང་གླུ་རེ་ཡག་པོ་བཀྲམ་མི་འདུག་གླུ་དེ་ཏོག་ཙམ་རིང་ན་དེ་དེ་རིང་ཁོང་གླུ་ལེན་མཁན་དངོས་པོ་དེ་ཁོང་རེད་འདུག་བ། ཕེབས་ན་དེ་འདྲ་བྱས་འདུག་ཨ་ནི་དེ་གླུ་ཡག་པོ་ཅིག་ད་ལྟ་དེ་ལགས་སོ་ལགས་སོ། དམར་མོ་ཡོད་ལ་དེ་ཚེ་སྐར་མ་མེ་ཏོག་ཡིན་དུས། ལས་ཀྱི་བཀོད་པའི་བྱམས་པ་མེ་ཏོག་ཁྲོད་ནས་རྙེད་བྱུང་། མི་འགྱུར་གཡུ་འབྲུག་རི་མོ་སོ་སོ་སེམས་ལ་བརྐོས་ཡོད། གང་ཚེ་དུས་ཀྱི་དུས་ཀྱི་སྙན་མོ་ཡོངས་ལ་བརྗོད་ཡོད། བཀྲ་ཤིས་བདེ་ལེགས། སྐད་སྙན་པོ་འདུག་དེ་མ་ཡིན་པ་ཁྱེད་ལ་བརྩམས་ཆོས་ཡོད་རེད་བ། ཡོད། དེ་དག་ལ་གཉིས་དེ་མདོ་འཛིན་གསར་པ་གཉིས་ཡོད། ལགས་སོ། དེ་ནས་གསར་པ་གཉིས་ཡོད་རེད་བ། ཡ་དེ་ཡང་བསྐྱར་ཅིག་ལབ་དང་ཁོང་རྣམ་པ་ཚོ་ཐལ་མོ། ཐལ་མོ་འདི་འདྲ་ཅིག་སླེབས་རོགས་གྱིས། ཨོ་ལེ། ཨོ་ཡ། དེ་ནས་2025་ལོ། ཨོ་ལགས་སོ་ལགས་སོ། ཡ་ཡ། ཨ་ནི་ཁོང་གི་དེ་གླུ་དེ་ཕོག་ཡོང་གི་འདུག་ཁྱེད་རྣམ་པ་ཚང་མ་ལ། ཡ། དེ་ཨང་གཉིས་པ་ལ་རེད། དེ་ཨང་དང་པོ་དེ་ར་བརྩེ་བའི་དྲ་རྒྱ་དེ་རེད། དེ་ཡང་མི་འདྲ་སོང་དེ། དེ་ཨང་གཉིས་པ་ལ་ཆི་ཟེར་གོ། བརྩེ་བའི་ཁ་ཆེ་ཟེར། ཨོ་ལགས་སོ་ལགས་སོ། ཡ་ཡ། ཡ། དེ་ངེད་ཀྱི་ཉུང་ཉུང་ཙམ་འདུག་ཨ། ལགས་སོ་ལགས་སོ། གྲོང་ཁྱེར་ཚེ་རིང་ནང་ན་བརྩེ་རོགས་ན་ཟླ་མོ་རེད། རང་སེམས་ཤོར་བའི་མི་དེ་ཡི་གང་ག་སེམས་ལ་ཉར་ཡོད། གང་ག་སེམས་ལ་ཉར་ཡོད། ཨོ་ལེ་ཀོ་བསྟོད་པའི་ཁ་ཡ་ལབ་པའི་སར་ད་ བཀྲ་ཤིས་བདེ་ལེགས། དེ་གླུ་དེ་གོ་མྱོང་ཡོད། གླུ་གཉིས་པ་དེ། གླུ་གཉིས་པ་དེ་ངས་གོ་མྱོང་ཡོད་ས་རེད། ཡ་ཡ། གླུ་དང་པོ་དེ་ངས་ཐེངས་མ་མང་པོ་གོ་མྱོང་ཡོད། རེད་རེད། དེ་གླུ་ཡོང་སོང་དེ། ལགས་སོ་ལགས་སོ། ཡ་ཡ། དེ་ནི་གླུ་རྗེས་མ་དེ་སོང་ད་གླུ་ལེན་དགོས་ལེ་རེད། གླུ་མང་པོ་ལེན་དགོས་རོ། ད་གླུ་ལེན་དུས་གླུ་ཕར་མང་པོ་ལེན་དགོས་རོ། ཡ་ཡ། དེ་བརྩེ་བ། ཅི་རེད། ཚང་མ་བརྩེ་བ་བརྩེ་བ་རྐྱང་རྐྱང་། ཚང་མ་བརྩེ་བ་བརྩེ་བ་ཅི་ཅི་རེད། ལགས་སོ་ལགས་སོ། ཁོང་ལ་དེ་རྒྱུ་མཚན་འདྲ་ཏོག་ཙམ་ཡོད་འདྲ་ལེ། དངོས་གནས་100%ཐམ་པ། གླུ་བརྩེ་བ་བརྩེ་བ་ཟེར་དེ་གླུ་དང་པོ་དེ་དངོས་གནས་དྲང་གནས་སྐྲག་མོ་སོང་ཡོད་རེད་བ། རེད་རེད་རེད། མདོ་དབུས་ཁམས་གསུམ་ས་ཁྱབ་རྡོ་ཁྱབ་རེད། དངོས་གནས་དྲང་གནས་གོ་མ་མྱོང་། དེ་འདྲའི་ཕལ་ཆེར་མི་འདུག་བ། རེད་རེད་རེད། ཨོ་ཡ། ཨ་ནི་ཁོང་གི་ད་ནི་གླུ་གསུམ་པ། གསུམ་པ་རེད་ལེ། ད་ལྟ་ནི་ཡན་ཁྲང་ཧུའེ་ཁ་ཡོད་རེད་ཚོད། རེད། སེམས་སེམས། དེ་ངའི་གླུ་གསུམ་པ་དེ་ལ་ཡིན་ཧ། དེ་ཡང་ན་གཞོན་ཟུང་གི་བརྩེ་བ། ལགས་སོ། ད་ལན་ཡང་ཅིང་ཀྲང་རེད་འདུག་འདི་ས་སྐྲག་སྐྲག་གོ། སྐྲག་དེ་ཁོང་རྣམ་པ་ཚོ་སྐྲག་འདུག་ནི། རེད་རེད་རེད། སྐྲག་ཡ་ཡོད་མ་རེད་བ། དེ་ཁོང་གླུ་མ་རེད་བ། གླུ་མ་ཅི་སྐྲག་འདུག་ཡ་ཅི། ཡ། སེམས་ལྷོད་ལྷོད་ཡིན། རྩེད་མོ་ལབ་གི་ཡིན་ཡ། ལོ་ལ་ཉལ་བའི་ལོ་ཆུང་སེམས་ལ་སྐྱོ་ཆུང་མེད་ན། ལོ་དང་ཟླ་བའི་ཕྱིར། རི་དཀར་གུ་ལ་མི་འདུག་ཁྱེད་ནི་ལྷ་ལ་བྱམས་པའི་ཡོངས་ཁྱབ་མ་རེད། བརྩེ་ལྡན་ལོ་མའི་སྟེང་གི་ཟིལ་བ་མ་རེད། ཡོངས་ཁྱབ་སེམས་ལ་ཉར་བའི་བརྩེ་བ་ངར་མོ། དཀར་པོ་ཚེ་ཕྱི་མཐོང་བའི་སྐུ་ལ་བསྟན་ཆོག་བཀྲ་ཤིས་བདེ་ལེགས། ཨོ་ལགས་སོ་ལགས་སོ། དངོས་གནས་སྐད་སྙན་པོ་འདུག་ད་གླུ་བཞི་པ་ཡོད་རེད། རྩེད་མོ་ལབ་མཁན། ཡ་ཡ། ད་ཁོང་གི་གླུ་དཔེ་ཡག་པོ་ལེན་སོང་། དེ་ནས་ཁོང་ལ་དོ་ཁུར་ལེན་མི་ཉིན་འདུག་ན་5900ཁ་ལག་ཅིག་འདུག་ཚང་མ་གིས་6000ལམ་སང་ཅིག་རྒྱབ་ཤོག་ད་དོ་ཁུར། མི་རེ་རེ་གི་དོ་ཁུར་རེ་རེ་སླེབས། འོ་ལེ། ཁོང་ལ་དོ་ཁུར་རེ་རེ་སླེབས་རོགས་གྱིས། ཚང་མ་ལོ་བཀའ་དྲིན་ཆེ། དོ་ཁུར་ཟེར་མི་ཉིན་ཁོང་གི་གླུ་དང་པོ་དེ་ཁྱེད་ཕལ་ཆེར་རྩེ་གཅིག་ལེན་དགོས་ཡོད་ས་རེད། དེ་ཚང་མ་གོ་མྱོང་། དེ་ནས་དོ་ཁུར་སླེབས་ཡིན་ར། དང་པོ་དེ་གླུ་སྐད་གྲགས་དྲག་མོ་ཅིག་ཡོད་རེད་བ། ཡ། དེ་ངས་ཁོང་གཅིག་ལེན་རེད། རེད་ལ། ག་ས་ག་འབའ་པོ་ནི་ལ་ས་ལ་མོ་རྒྱ་ཡོད། ཚེ་སང་ཧིང་གི་དམ་བཅའ་སྙེ་མོ་ཡོངས་ལ་བཅོལ་ཡོད། མར་མོ་ཡོངས་ལ་དེ་ཚེ་སྐར་མ་མེ་ཏོག་ཡིན་དུས། ལས་ཀྱི་སྐུད་པའི་བྱམས་པ་མེ་ཏོག་ཁྲོད་ནས་རྙེད་བྱུང་། བཀྲ་ཤིས་བདེ་ལེགས། སྐད་དངོས་གནས་དྲང་གནས་སྙན་པོ་འདུག་ད། ཨོ་ཡ། དེ་སྐད་དེ་དཔེ་སྙན་པོ་འདུག་ཟེར། 6000ལམ་སང་རེད་ཚར་འདུག་ཡ་ཡ་ཡ། ཨ་ནི་ཁོང་ད་བཞི་པ་ཡོད་རེད། གླུ་བཞི་པ། ཨོ་ད་གླུ་ཙམ་ཅིག་བལྟས་སོང་ཡོད་རེད་བ། རེད་རེད་རེད། དེ་ནས་མ་འོངས་པ་ཁྱེད་གླུ་ག་འདྲ་བཟོ་གི་ཡོད། ཆ་རྒྱུ་འདྲ་ག་འདྲ་ཡོད། ད་དམངས་ཁྲོད་ཀྱི་དེ་འདྲ་གླུ་ཡི་ངེད་ཀྱི་སྒྲ་གསར་པ་ལས། གླུ་དབྱངས་གསུམ་ཙམ་ལས་ཡོད། ལགས་སོ་ལགས་སོ། རེད། གླུ་དབྱངས་གསུམ་ལས་ཚར་ཡོད་རེད་བ། ད་ལས་ཤོག་ལས་ཤོག་ཡོད། ད་ལྟ་ཨེ། ད་ལྟ་ལས་ཤོག་ལགས་སོ་ལགས་སོ། ཡ་ཡ། དེ་ད་ང་གླུ་ད་དམངས་ཁྲོད་ཀྱི་གླུ་དེ་འདྲ་ལེན་མྱོང་ཡོད། དམངས་ཁྲོད་ཀྱི་གླུ་ང་ད་ལེན་མྱོང་མེད། ད་ཐེངས་དང་པོ་ཡིན། ཨོ་ཐེངས་དང་པོ། རེད། གླུ་ད་སང་ཉིན་ཤར་གླུ་མང་པོ་ལེན་ཡོང་གི་རེད་བ། རེད་རེད་རེད། ཡ་ཡ། དེ་ད་སྔོན་ད་གླུ་ག་འདྲ་ལེན་ཤེས། དེ་ཕལ་ཆེར་ཕལ་ཆེར་འདྲ་གླུ་འདྲ་ད་དུང་དམངས་ཁྲོད་གླུ་འདྲ་བླངས་ན་འགྲིག་གི་རེད་བ། སྤྱིར་བཏང་ས་ཆ་རེར་ད་དམངས་ཁྲོད་ཀྱི་གླུ་མང་པོ་འདུག་བ། དཔེར་ན་ད་དེ་ནག་ཆུ་གི་དམངས་གཞས་ཟེར་ཡང་འདྲ། སྐྱེ་རྒུ་གི་དམངས་གཞས་ཟེར་ཡང་འདྲ། ད་གཞིས་ཀ་རྩེ་དམངས་གཞས་ཟེར་ཡང་འདྲ། ལྷ་སའི་དམངས་གཞས་ཟེར་ཡང་འདྲ། དེ་འདྲ་སྐད་གྲགས་ཡོད་རེད་བ། ད་ང་ཚོ་བོད་ཁུལ་ཚང་མ་དམངས་གཞས་རེ་མེད་ས་མི་འདུག་བ། རེད་རེད། དེ་འགོ་བ་མང་ཅིག་ཡོད་དེ་ཙི་དེ་ངོ་ར་ཡོད་ཤོག་གི་ཚང་མ་དེ་སྔ་ཚེ་སྔ་ཚེ་ངའི་སྐོར་འདི་རེད་ལེ། ཅེ་གི་ནི་ངོ་སོ་ལས་དེ་དེ་ན་རེ་གོ་མྱོང་། དེ་ཆུང་ཆུང་བ་དེ་ཉན་དེར་ཉན། ཨོ་དེ་ད་དེ་རིང་ཅིག་འབོར་ནས་100%ཐམ་པ་ཡོད། དེ་ཡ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 ་དེ་ངས་ཉུང་ཉུང་ཙམ་ལེན། ལགས་སོ་ལགས་སོ། ཡ་ཐལ་མོ་ཅིག་གནང་རོགས་གྱིས་ཁོང་རྣམ་པ་ཚོ། ཨོ་བཀའ་དྲིན་ཆེ། ཡ་ཆུ་ཆེ་ན་རི་ཆེ་སོང་། དགུང་ཆུ་ཆུང་ན་ཆུང་སོང་། ད་བུ་ར་ཕྲུག་ངེད་གཉིས་ཆུ་མགོ་ཀུན་ནས་ལ་སླེབས་ཡོང་། བཀྲ་ཤིས་བདེ་ལེགས། ད་ལེན་ནས་མི་ཚོ་ཚོ་དེ་སུས་མ་གི་རེད་ཟེར་ལ། ད་ལྟ་དེ་སུས་མ་གི་རེད། དེ་ང་རང་ཡེ་ཤུ་ངོ་ནས་རེད། དེ་མཚན་རྒྱ་མཚོ། མཚན་རྒྱ་མཚོ་དེ་རེད་རེད་རེད། དེ་སྔ་ཚེ་ངས་ཡེ་ཤུ་ནས་གོ་འདི་རེད་ལེ། ལགས་སོ་ལགས་སོ། རེད་རེད། ལགས་སོ་ལགས་སོ། ཡ་ཡ། དེ་ཁྱེད་ལ་ཆུང་སྒང་ལ་དེ་འདྲ་སྟབས་བདེ་པོ་འདྲ་དེ་འདྲ་ལེན་ཤེས། ཆུང་སྒང་ལ་ད་མང་པོ་མ་ཤེས་རེད། དེ་ཚོ་མང་པོ་ཡོད་རེད་བ། རེད། དེ་ཚོ་མང་པོ་ཡོད་རེད་བ། མ་གཞི། མ་གཞི་ཡོད་རེད་བ། མ་གཞི་ཁྱེད་རང་ལེན་ནོ། མ་གཞི་ད་ས་ཆ་སོ་སོ་མ་གཞི་མང་པོ་ཡོད་རེད་བ། རེད་རེད་རེད། སྐད་སྙན་པོ་འདུག་ཁོང་སྐད་སྙན་པོ་འདུག་ན་སྐད་སྙན་པོ་འདུག་ཟེར་ནས་ཡི་གེ་ཅིག་རྒྱབ་ད། སྐད་སྙན་པོ་འདུག་ཟེར་ནས་ཡི་གེ་ཅིག་རྒྱབ་ད། སྐད་སྙན་པོ་འདུག་ཟེར་ནས་ཡི་གེ་ཅིག་རྒྱབ་ད། སྒྱུ་རྩལ་ཟེར་ཡ་དེ་ངོམ་དགོས་རེད་མ་གཏོགས་པ་དེ་ནས་ཉར་འདུག་རྒྱུ་ཡོང་མི་འདུག་ཟེར་རྩེད་མོ་ལབ་གི་རེད་ཡ། རེད་རེད། ད་གླུ་ཁ་ཤས་ཅིག་མང་པོ་བླངས་སོང་། རེད་ལ། ད་གླུ་རྗེས་མ་རེད་བ། ད་འོ་རྗེས་མ་རེད། ཨོ་ཡ་ད་གླུ་རྗེས་མ་རྗེས་མ་རེད་ཟེར་ཡ། ཨ་མ་ཆུང་མ་ནང་ལ་ཨ་ཆུང་ལ་ཞེན་པོ་ཡོད་རེད། སོ་ཡ་ལ་ཆུང་ལ་ནི་དང་པོ་དཀོན་མཆོག་གསུམ་ལ་འབུལ་ཡོད། ཨ་མ་ཆུང་མ་ནང་ལ་ཨ་ཆུང་ལ་ཞེན་པོ་ཡོད་རེད། སོ་ཡ་ལ་ཆུང་ལ་ནི་གཉིས་པ་དྲིན་ཆེན་ཕ་མ་འབུལ་ཡོད། ཨ་མ་ཆུང་མ་ནང་ལ་ཨ་ཆུང་ལ་ཞེན་པོ་ཡོད་རེད། སོ་ཡ་ལ་ཆུང་ལ་ནི་གསུམ་པ་གྲོགས་པོ་རྣམས་ལ་འབུལ་ཡོད། སོ་ཡ་ལ་ཆུང་ལ་ནི་གསུམ་པ་གྲོགས་པོ་ཡོངས་ལ་འབུལ་ཡོད། བཀྲ་ཤིས་བདེ་ལེགས། ཨོ་ལགས་སོ་ལགས་སོ། དངོས་གནས་དྲང་གནས་སྐད་སྙན་པོ་འདུག་ཁོང་དེ་ཁ་པར་རེད་འདུག་དེ། ཡ། དེ་ནས་མཇུག་མ་ཁོང་གླུ་ད་རྒྱབ་ལོགས་ནས་གླུ་མང་པོ་ཡོད་རེད་བ། དེ་ནས་ཁོང་གླུ་མ་རེད་བ། ཚང་མ་གི་ཁོང་གླུ་གཞས་ཡང་མང་པོ་སང་ཉིན་ཞག་མང་པོ་ད་དུང་བཟོ་གི་ཡོད་ཟེར། དེ་ནས་ཚང་མ་གི་ཁོང་ལ་དོ་ཁུར་རེ་རེ་རྒྱག་རོགས་གྱིས། ཨ་ནི་ཁོང་ལ་ད་ཅེ་ག་རེ་ཟེར་དགོས། ད་རྒྱབ་སྐྱོར་གྱི་དེ་འདྲ་ཅིག་ད་འདར་དབྱངས་དེ་ཚོ་སྒང་བལྟས་འདུག་ད་ཨ་ནི་གླུ་མང་པོ་གཏོང་གི་རེད་བ། ཁོང་ད་སྔ་གླུ་ཡིན་ན་དེ་འདྲའི་སྐད་གྲགས་ཡང་མང་པོ་ཆགས་འདུག་བ། འོ་ལེ། དེ་འདྲ་རེད། ཨ་ནི་ཡག་ཐོག་ཡག་བརྩེགས་ཡོང་ཤོག་འོ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ། འོ་ཡ་བཀའ་དྲིན་ཆེ་ཨ། སྐུ་ཚེ་རིང་ལ། འོ་ཡ། ཡ་ད་ང་ཚོས་ཁོང་རྣམ་པ་ཚོ་འདི་ནས་ཅིག་འགྲོ་དགོས་མ་རེད།